ཅིག་དེ་ཡིན་ན་ཡང་ད་ང་ནིའུ་ཡོག་དང་ནིའུ་ཇར་སི་འདིར་ལོ་4་ཙམ་རིང་དེབ་རྒྱབ་སྐྱོར་ནང་གི་དཔེ་ཆ་བསྡུ་བསྡད་དུས་ཡིན། ད་དེ་དང་འབྲེལ་བ་ཅིག་རེད། རྒྱུ་མཚན་གང་ཡིན་ཟེར་ན་ད་ནིའུ་ཡོག་དང་ནིའུ་ཇར་སི་དེ་དེབ་རྒྱབ་སྐྱོར་ནང་གི་དཔེ་ཆ་བསྡུ་སྟངས་དེ་ཀམ་པུ་ཊར་རའི་ཛི་བྱས་ཚར་རེད། སོ་དེ་ཡིན་དུས་ཙམ་པ་ང་ཚོ་ད་ནོར་མལ་དུ་བྱས་ནས་ཀམ་པུ་ཊར་རའི་ཛི་བྱས་ཚར་ཡིན་ཟེར་ནས་ཅི་ཟེར་དགོས་གསལ་བསྒྲགས་ནང་བཞིན་བྱེད་དུས་ཙམ་པ་ཡང་ཕར་ཕྱོགས་ནས་ཡ་གི་རེད་ཟེར་བ་ཕར་ཕྱོགས་ཟུར་གཞན་པ་ཡིན་བྱས་ནས་ད་ནིའུ་ཡོག་གི་མི་མང་ཐོག་མ་རེད། ད་མི་འདི་ཡོང་དུས་ཡོང་ས་དུ་ཝ་ཤིང་ཊོན་ནས་རེད། ད་ཁོང་ཚོ་གསར་འགོད་པ་དེ་འདྲ་རེད་ཤག་ཁོ་རང་ཚོ་ཕལ་ཆེར་བོད་ལ་ཡང་སེ་ཚེ་ཕེབས་དགོས་ཡོད་ས་རེད། ཁོང་ཚོ་བོད་ལ་ཡང་སེ་ཚེ་ཕེབས་དགོས་དུས་ཙམ་པ་རྒྱ་མི་དེ་ཚོ་ཁོང་ཚོ་ཁྱེད་རང་ཚོ་དེབ་སྦྱོང་གི་ཡོད་ཟེར་སྐད་ཆ་དེ་འདྲ་དྲིས་ཡོད་ཟེར་བ། ད་ཁོང་ཚོ་མེད་ཟེར་དེ་མེད་འགྲོ་བྱས་མེད་ཟེར་གི་ཡོད་ཟེར་ད། ད་དེ་འདྲ་ཡིན་དུས་ཙམ་པ་ཁོང་ཚོས་བྱས་ན་ད་ང་ཚོ་གི་དཔེ་ཆ་དེ་འདྲ་དེ་ཚོ་མ་དེ་ནས་མ་ན་ད་ང་རང་ཚོ་གི་ཀམ་པུ་ཊར་དེབ་གསར་པ་དེ་ཡིན་གཅིག་མིན་གཅིག་དེབ་སྦྱོང་གི་མིན་གཅིག་དེབ་གསར་པ་དེ་ཡིན་གཅིག་མིན་གཅིག་ཞུ་དགོས་རེད་ཟེར་དུས་ཁོང་ཚོ་དེ་ཞུ་མེད་ཟེར། དེ་རྒྱུ་མཚན་ག་འདྲ་རེད་ཞུ་མ་ཞུ། གལ་སྲིད་གསར་པ་དེ་ཞུས་པ་ཡིན་ན་རྡ་རམ་ས་ལ་ཀམ་པུ་ཊར་ནང་བླུགས་བཞག་རེད། རྡ་རམ་ས་ལ་ཀམ་པུ་ཊར་བླུགས་བྱས་ན་དེང་སང་རྒྱ་མིས་ཧེག་བྱེད་སྟངས་མང་དག་བྱས་ནས་ཨིན་ཕོར་མེ་ཤན་ཚང་མ་རྒྱ་མི་ལ་ཕར་བཏང་འགྲོ་རེད། དེ་འདྲ་ཡིན་དུས་ཙམ་པ་མ་གཞི་རྙིང་པ་དེ་ཉར་བསྡད་པ་ཡིན་ན་རྙིང་པ་དེ་ཊེ་རེ་སི་བྱེད་ས་ཡོད་མ་རེད། དེ་ཁོང་ཚོ་དཀའ་ངལ་མི་འདུག་ཟེར། དེ་འདྲ་ད་མང་པོ་མ་རེད། ད་ཡང་མི་ཉུང་ཤས་ཡོད་དེ་འདྲ་བཤད་དགོས། དེ་འདྲ་ཡིན་དུས་ཙམ་པ་ད་ཁོང་ལ་བདེ་སྲུང་བཀའ་བློན་ཡིན་པའི་ཆ་ནས་ཡང་སྐུ་ཕྱྭ་གཅིག་པོ་མ་རེད། ཡ་རྩ་བའི་ཚང་མ་སྲུང་སྐྱོབ་གནང་དགོས་དུས་ཙམ་པ་ཡ་རྡ་རམ་ས་ལ་གྱི་ངོས་ནས་ཀམ་པུ་ཊར་སིས་ཊེམ་དེ་ཚོ་ཡ་དངོས་གནས་ཧེག་བྱས་དེ་འདྲའི་སྐོར་ལ་དངོས་གནས་གཟབ་གཟབ་གནང་སྟེ་བཀའ་སྩལ་ས་ཡོད་ཡིན་ན་ཟེར་རོ། ཡ་གལ་སྲིད་ཡ་དེ་འདྲའི་མེད་ཡ་སུ་ཐུབ་པའི་སོང་བ་འདུག་ན་ཡ་ང་ད་སྔན་པོ་ཅེ་ཚིག་ཁ་ཟུར་ཁ་ཤས་ཁ་ཤས་ཞུ་ཡས་དེ་མང་མང་མེད་ཟེར་ཏེ་ང་ཟུར་ངས་ཞུ་ན་དྲན་ཐུགས་རྗེ་ཆེ། ད་ག་ཡིན། ཐུགས་རྗེ་ཆེ། གནད་འགག་ཆེན་པོ་ཞིག་གསུངས་པ་རེད། རྒྱ་མི་གི་ཀམ་པུ་ཊར་ཐོག་ནས་ཧེ་ཀིང་དེ་ད་རྡ་རམ་ས་ལ་གང་ཅིའི་ཆེ་ཤོས་ཁག་ཅིག་དེ་ནི་ཨ་རིའི་གི་པེན་ཊ་གོན་ཨ་རིའི་འཛུལ་བྱས་བོད་བཏང་སྟེ་བྱེད་རོགས་ཟེར་ད་ང་ཚོ་སྐད་གྲགས་ཤིག་སོང་བ་བྱེད་དུས། རྡ་རམ་ས་ལ་གནས་སྡོད་བྱེད་དུས་ཙམ་པ་ཅིག་བྱས་ཡོད་ན་རྡ་རམ་ས་ལའི་གང་ཅི་ཅི་ཤོག་གི་ཨི་མེལ་ཁ་བྱང་དང་ཚང་མ་དམར་རང་དམར་རྐྱང་རེད་དགོངས་པ་རུ་བྱས་གནང་ནས་འགྲིག་མེད་འགྲོ། དེ་ནས་དེའི་ཐོག་ལ་ཐབས་ཤེས་མ་ཞུས་པ་མ་རེད། འབད་བརྩོན་ཞུས་བསྡད་ཡོད་རེད། ག་འདྲ་ཡིན་ནའི་དེའི་ཐོག་ལ་རོགས་དངུལ་རང་འཚོལ་བྱས་ག་ལ་གང་འཚམ་དོན་ཡོད་རེད། ཕྲན་བུ་ཅིག་གི་བཀག་འགོག་ཐུབ་པའི་ཁར་དུ་དེའི་ཐོག་ལ་སེ་ཀུ་རི་ཊི་སིས་ཊེམ་བིལ་ཌ་ཨབ་བྱས་ཁར་དུ་དེ་ང་ཚོ་ཞུ་བསྡད་ཀྱི་ཡོད། ཆུ་ཚོད་ཙམ་འདི་ནས་དགོངས་པ་བཞེས་པ་དང་དགོངས་འཆར་གནང་སྟེ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན་མ་གཏོགས། འདི་གསལ་པོ་ཞུ་གི་ཡིན་ན་མི་ཆའི་ཐོག་ནས་རེད། འགྲོ་སོང་ཐོག་ནས་ཁ་གཏད་བཅག་ཐུབ་རོགས་ཟེར་ཁག་པོ་ཞིག་རེད་ད། འདི་ངས་སྤོབས་པ་མེད་པ་ཅིག་ཞུ་དགོས་ཡོད་མ་རེད་དེ། གནས་ཚུལ་ཆུང་ཙག་ཅིག་སྒང་ལ་རྒྱ་མི་གིས་མི་བརྒྱ་གྲངས་བརྒྱ་ཕྲག་གཅིག་ཙམ་དེ་འདྲ་ལྟ་གི་འདུག་ང་ཚོའི་ཅིག་དེ་བ་སྒེར་པའི་བི་ལོག་ཟེར་ཡ་ཅིག་བྲིས་འདུག་ཕེ་སི་བུག་སྟེང་ལ་མཐོང་བའི་གནས་ཚུལ་དོན་དག་རང་ཉིད་ཀྱིས་མ་མཐོང་གོང་ནས་ཕ་ནས་དང་པོ་མཐོང་ནས་དེ་འདྲ་ཡོང་གི་འདུག་བྱེད་དུས་ཙམ་པ་རང་དབང་ལུང་པ་ནང་བསྡད་ཡོད་རེད། སོ་སོ་ག་རེ་བྱེད་ཡོད་རེད། རང་དབང་རེད་དེ། འདི་བེད་སྤྱོད་ལོག་པ་ལ་མ་འགྲོ་ཡ་གི་དགོངས་པ་བཞེས་དགོས་ཡ་ཅིག་ཡོད་རེད། དེ་ངེས་པར་དུ་འགན་སོ་སོས་འཁྱེར་དགོས་རེད་མ་གཏོགས། དེ་སྤྱི་པའི་སྒྲིག་འཛུགས་འདྲ་པོ་ཅིག་ཁྲིམས་ནས་བཀོད་ཁྱབ་བྱས་དེ་བྱས་ག་ཡོད་མ་རེད། དེ་སོ་སོ་རང་ཉིད་ཀྱི་འགན་འཁྱེར་བྱས་དེ་བེད་སྤྱོད་ལོག་པ་ལ་མ་འགྲོ་ཡ། བོད་སྤྱི་པའི་དོན་དག་ལ་རྒྱ་ཆེ་མང་ཚོགས་ལ་སྤྱི་པ་ལ་མ་གནོད་ཡ་གི་འགན་དེ་འཁྱེར་ནས་བསམ་བློ་བཏང་ནས་ཁྲིད་དགོས་ཡ་དེ་ནི་མ་རེད་བསམ་གྱི་འདུག་སྤྱི་འཐུས་དེའི་ཐོག་ལ་ཅིག་འབད་བརྩོན་ཞུ་དགོས་རེད། སེམས་འཚབ་ཡོད་རེད། བྱེད་ཀྱི་ཡོད་རེད། ཡིན་ནའི་བརྒྱ་ཆ་100་དེ་རྒྱ་མི་བཀོད་ཐུབ་མ་རེད། ད་དེ་འདྲ་ཅིག་ཐུབ་ཀྱི་ཡོད་ཟེར་དེ་ངས་གདེང་ཚོད་ཡོད་ཐོག་ནས་ཞུ་ཐུབ་མཁན་ག་རེ་ཁག་པོ་ཞིག་རེད། དེ་བྱས་ན་ད་ད་ལྟ་ང་ཚོ་ཆུ་ཚོད་1་དང་སྐར་མ་ཕལ་ཆེར་40་གོང་འདུག་དྲི་བ་དྲིས་ལན་དངོས་གནས་ལྷུག་པོ་ཞེ་དྲག་གནང་སོང་། དེ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡིན། ད་ད་ལྟ་འདིའི་ནང་ལ་ཡ་དྲི་བ་བརྒྱད་བྱས་བསམ་འཆར་བདུན་བྱས་བསྔགས་བརྗོད་གཉིས་གནང་བཞག་ཨ་ནི་ལྷག་པར་དུ་ད་ལྟ་དེ་ལ་ཡང་དྲི་བ་བཏང་མཁན་ཁ་ཤས་ཅིག་གོ་སྐབས་ཕུལ་ཐུབ་མ་སོང་། དེ་ལ་ཡང་ང་ཚོ་དགོངས་སེལ་ཞུ་ཡ་ཡིན། དེ་དང་འབྲེལ་བའི་གི་ད་ལྟ་དེ་ལ་ཡང་སྤྱི་མཐུན་ཚོགས་པའི་གི་ཁ་སོ་བ་ད་ཁོ་ལས་ཀའི་འོ་ཞུས་ན་མི་འདུག་ད་ལྟ་རང་བཙན་ལག་དེབ་སྒང་ལ་ཡང་དགོངས་ཚུལ་གཅིག་གཉིས་བྱུང་སོང་། འདི་ད་ལྟ་ང་ལ་ཡང་ང་ཚོ་རང་བཙན་དོ་དམ་པས་གསུངས་འདུག་ཨ་ནི་འདི་འདྲའི་ཐོག་ལ་ཡང་གལ་སྲིད་ཁོ་ཡོད་པ་ཡིན་ན། ཨ་ནི་དོན་གཅོད་ལས་བྱེད་རེད། སྤྱི་མཐུན་ཚོགས་པའི་ལས་བྱེད་ལ་ཡང་འབྲེལ་བ་གནང་རོགས་གནང་། ལྷག་པར་དུ་ད་ལྟ་དེ་ད་ཁོ་ཚོགས་པའི་ངོ་བོའི་ཆ་ནས་མ་ཞུས་ན་འགྲིག་གི་མི་འདུག་འདི་ཅིག་བྱུང་གནང་སོང་། བཀྲ་ཤིས་པ་ཤ་སྟག་རེད་ཤག་ད་མི་ང་ཚོ་བོད་པའི་གི་ལུགས་སྲོལ་རེད། བཀྲ་ཤིས་པ་ཞུས་པ་ཡིན་ན་བཀྲ་ཤིས་པ་ཡོང་གི་རེད་བསམ་བྱུང་ངས། ཡིན་པ་ཡིན་ནའི་ད་བཀྲ་མ་ཤིས་པ་ཞུས་པ་ཡིན་ན་ཞེ་དྲག་མང་པོ་རེད། ད་བཀྲ་མ་ཤིས་པ་གཙོ་བོ་དེ་དེ་འདྲ་ཞུས་པ་ཡིན་ན། གོང་དུ་ཞུས་པ་ཡིན། ང་ཚོའི་གི་ད་ལྟ་ཁང་པ་དེ་གི་བཟོ་བཅོས་ཆེད་དུ་ལ་ཡང་རྙིང་པའི་གི་གཏན་འབེབས་གནང་བ་དེ་ཨ་སྒོར་འབུམ་9་རེད་ཤག་ད་ལྟ་འབུམ་7་མ་ཞིག་ལོངས་མ་སོང་། ཨ་ནི་དེ་རིང་འདིར་ལྷན་རྒྱས་ཚོ་གི་འགན་འཁུར་གནང་བྱས་འབུམ་2་དེ་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་གནང་བ་ཡིན་ན་དགའ་བོ་ཞེ་དྲག་ཡོང་ས་རེད་ཞུ་ཡ་ཡིན། ཨ་ནི་ད་རིང་འདི་ཙམ་ལ་བཞག་བྱས་ན་ནི་ཉེ་བོ་ནི་ཨ་ནི་རིམ་པས་མར་ཞུས་ཆོག་པ་རེད་བ། ད་ལྟ་དཔྱ་ཁྲལ་དེ་ལྷན་རྒྱས་ཚོ་ག་འདྲས་བྱས་ནས་ཡག་བས་ག་འདྲས་བྱས་ནས་འདུག་བས་ཟེར་ཏེ། ད་དེ་རིང་འདིར་བྱུང་བའི་སྐུ་ངོ་ལ་ཡང་སྙན་སེང་ཞུས་སོང་། དེ་མིན་གྱི་ཁ་སང་གླེང་མོལ་ཤུགས་ཆེན་པོ་ཅིག་བྱུང་བའི་སྐབས་མཚམས་ལ་ཡང་སྤྱི་འཐུས་རྣམ་པ་གཉིས་ལ་ཞུས་ན་ཡག་པོ་ཡོད་རེད། དགོངས་ཚུལ་མི་མང་གིས་ནས་བྱུང་སོང་། ཨ་ནི་དེ་འདྲས་ཡིན་དུས་ཚང་མས་ཀྱི་སྤྱི་འཐུས་རྣམ་པ་གཉིས་ཀྱིས་འགན་འཁུར་དངོས་གནས་ཧ་ལས་པ་གནང་གི་ཡོད་རེད། དེ་འདྲས་ཡིན་དུས་ད་དུང་ཁོ་རང་ཚོ་ལ་ཡང་ག་འདྲས་བྱས་ནས་ཡག་པ་རེད་སྙན་སེང་ཞུས་གནང་བ་ཡིན་ན་མཉེས་པོ་མེད་རེད། དེ་དང་འབྲེལ་བའི་ད་ལྟ་ལྷག་པར་དུ་དཔེར་ན། ཅིག་ཁ་ཤས་ཀྱིས་སྤྱི་ཚོགས་ནང་གི་དེ་འདྲའི་གནས་སྟངས་ལ་ཡང་བློ་འཚབ་ཡོད་པ་དང་། གཏམ་བཤད་མང་པོ་གནང་ཡོད་རེད། གནང་གིན་ཡོད་རེད། ཨ་ནི་འདི་གས་འདི་ངས་བལྟས་པ་ཡིན་ན། ཅིག་ག་སོང་རེད། སྡུག་པ་ལེབ་རྡུང་བྱས་ནས་མ་ཡིན་པ། ད་ལྟ་བོད་ནང་ལ་ཛ་དྲག་འདི་འདྲས་ཀྱི་གནས་སྟངས་ཡོང་བའི་སྐབས་མཚམས་ལ། ཨ་ནི་ང་ཚོའི་གི་འགན་འཁུར་འོག་ལ་དངོས་གནས་དྲང་གནས་ཀྱི་མདུན་དང་མདུན་མཐོང་བྱས་ནས་ག་རེ་འགྲིག་གི་མི་འདུག་ཞུས་པ་ཡིན་ན་ཉེས་པ་མེད་རེད་བསམ་གི། ཅིག་ཁ་སང་སྤྱི་ཚོགས་ནང་ལ་ཡང་ང་ལྟ་བུ་ཡིན་པ་ཡིན་ན་ཕན་གྱི་ཡོད་མེད་ངས་མི་ཤེས། ཡིན་པ་ཡིན་ན་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། དངོས་གནས་ད་ལྟའི་གི་གནས་སྟངས་དེ་ལ་ཡང་སོ་སོ་སོས་ཀྱི་འགན་འཁུར་གནང་བ་དེ་རྒྱལ་བ་རིན་པོ་ཆེ་བཀའ་གནང་དུས་ག་ལ་ནི་ཚང་མས་ཀྱི་ཡག་པོ་རེད། ང་ཚོ་རང་བཙན་ཡིན་པ་ཡིན་ན་རེད། དབུ་མ་ཡིན་པ་ཡིན་ན་རེད། ང་ཚོ་སླེབས་ས་གཅིག་རེད། སེམས་ཤུགས་གཅིག་རེད། བོད་རྒྱ་ཆེ་མི་མང་དང་བོད་ཀྱི་ལ་རྒྱ་ཡོད་པའི་ཐོག་ནས་གནང་དགོས་པ་རེད་ཞེས་ནས་བཀའ་གནང་བ་ངས་ཐོས་ཀྱི་འདུག་དེ་འདྲའི་ཅིག་གཞི་ལ་བཞག་པའི་གི་བོད་ནང་གནས་སྟངས་དེ་འདྲའི་ཆགས་བསྡད་ཡོད་རེད། འདི་ལ་ཡ་གཞི་བཞག་པའི་གི་ཚང་མས་ཀྱི་དངོས་གནས་མང་མོས་ག་རེ་ཡོད་པ་འདི་ལ་རྒྱབ་སྐྱོར་གནང་བ་ཡིན་ན་འདི་ངས་རྡོག་རྩ་གཅིག་སྒྲིལ་རེད་ངས་ཞུ་གི་ཡོད། དེ་འདྲ་ཡིན་དུས་གང་ལ་ཚང་མས་ཀྱི་ཐུགས་ཁུར་གནང་དགོས་པ་རེད། ཐུགས་ཁུར་དངོས་གནས་གནང་རོགས་གནང་ཞུ་ཡི་ཡོད་པ། དེ་ནས་མཐའ་མ་དེར་ད་དེ་རིང་བསྐྱར་དུ་ཁོང་མི་རྗེ་བཀའ་བློན་མཆོག་ང་ཚོ་ལ་གོ་སྐབས་གནང་། དངོས་གནས་འདི་འདྲའི་མི་མང་ལ་ཡང་དངོས་གནས་དྲང་གནས་ཀྱི་ད་དེ་ཁོ་རང་བརྩེ་སེམས་དང་ལྡན་པའི་ཐོག་ནས་དངོས་གནས་དུས་ཚོད་ལྷོད་ལྷོད་གནང་བྱས་གཅིག་དང་གཉིས་སྒང་ལ་ཡང་འགྲེལ་བཤད་གནང་སོང་། ཨ་ནི་སྐུ་ངོ་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡས་ཡིན། ལྷག་པར་དུ་ནིའུ་ཡོག་གི་མི་མང་ཚོ་གིས་དངོས་གནས་ཏོག་ཙམ་ཅིག་སྤྱོད་པ་ཡག་བྱེད་རོགས་བྱས་ན་བསམ་སོང་སྟེ། ཡིན་པ་ཡིན་ནའི་ཞུ་གི་ཞུ་གི་ལས་ཁ་བ་བཞི་ཞིག་གནང་སོང་། བཀའ་མོལ་གནང་མཁན་གཉིས་གསུམ་ཞིག་བྱུང་སོང་། སླད་མ་འོངས་པ་ཕྱིན་ཆད་ལ་འདི་འདྲའི་མ་ཡོང་ཡིན་ངས་འབོད་སྐུལ་ཞུ་ཡས་ཡིན། དེ་རིང་འདིར་ད་ཚོགས་གཙོ་གི་ཆ་ནས་དེ་རིང་ཕེབས་པ་དང་ཅིག་ད་འབྲེལ་ཡོད་ཚང་མ་ལ་ཡང་བསྐྱར་དུ་ཐུགས་རྗེ་ཆེ། མ་འོངས་པ་ལ་ཡང་ལས་འགུལ་ཐོག་ལ་ཡང་དོ་སྣང་གནང་རོགས་གནང་། སྐྱོན་བརྗོད་གནང་བ་ཡིན་ན་རྒྱུ་མཚན་ལྡན་པ་དང་རྣོ་ངར་ལྡན་པའི་གནང་རོགས་གནང་། མ་ཅིག་སྦ་ག་སྦུ་གའི་ནང་ལ་བཞག་བཞག་ན་འདི་ཡང་སྤྱི་ཚོགས་ནང་ལ་བསྐྱར་དུ་བརྡབ་གསིག་འགྲོ་གི་འདུག་མ་གཏོགས་ཕན་གྱི་མི་འདུག་ཞུ་ཡིན། འདི་ཡང་ཚང་མས་འགན་འཁུར་གནང་རོགས་གནང་། གཅིག་གཅིག་གཅིག་རེད་ད་ཟེར་ཁོང་ལ་ཡང་ཞུས། གཉིས་གཉིས་གཉིས་རེད་ད་ཟེར་ཞུས་མེད་ན་ཕན་གྱི་མི་འདུག་ག་རེ་འགྲིག་གི་མི་འདུག་ད་ང་ཚོ་མ་དངོས་གནས་ད་ལྟ་བོད་ནང་གི་གནས་སྟངས་འདི་ལ་གཞིགས་པའི་གི་ང་ཚོའི་སྤྱི་ཚོགས་ནང་ཡར་རྒྱས་བཏང་ཡས་དངོས་གནས་སྤྱི་སེམས་ཁྱེར་ནས་གསུང་གི་ཡོད་པ་ཡིན་ན་དུས་ཚོད་གཏན་ལ་ཕབ་བཞག་ད་ངས་འདི་ཞུ་མི་དགོས་ཞུས་སོང་སྟེ། ཡིན་པ་ཡིན་ནའི་ལྷན་རྒྱས་ཚོ་དེ་རིང་བསྐྱར་དུ་དེ་མཇལ་བ་དང་ཕེབས་པ་ལ་ཡང་ཚང་མ་ལྷག་པར་དུ་སྐུ་ངོ་གིས་འདི་འདྲའི་བཀའ་དྲིན་ཆེན་པོ་གནང་བ་ལ་ཡང་སྤྱི་མཐུན་ཚོགས་པའི་ངོས་ནས་ཐུགས་རྗེ་ཆེ། བླ་མེད་དུ་ཐུགས་རྗེ་ཆེ་ཞུས་ནས་ཕྱག་ཤུགས་ཆེན་པོ་ཞིག་བརྡབ་རོགས་གནང་ཞུ་ཡ་ཡིན།